Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་དེ་རིང་བོད་རྒྱལ་ལོ་2150 བོད་ཟླ་བཞི་པ་ས་ག་ཟླ་བའི་ཚེས་11དང་ཕྱི་ལོ་2023གྱི་ཕྱི་ཟླ་ལྔ་པའི་ཚེས་31གཟའ་ལྷག་པའི་ཀུན་གླེང་བརྙན་འཕྲིན་ལས་རིམ་དེ་ནོར་བུ་བསམ་འཕེལ་སྙན་ཞུ་བཞིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་མི་ན་གཞོན་ཚོ་ལ་ནང་ཆོས་ངོ་སྤྲོད་ཀྱི་ཆོས་འབྲེལ་མཛད་འཕྲིན་ལེགས་པར་ཟིན་པའི་གནས་ཚུལ་དང་། ཨ་མི་རི་ཀའི་སྲིད་འཛིན་དང་གྲོས་ཚོགས་འོག་མའི་ཚོགས་གཙོ་རྣམ་གཉིས་ཀྱི་དབར་ལ་གཞུང་གྲོན་བུན་བཀག་གི་ཐོག་ལ་འགྲིག་ཆགས་ཀྱི་གྲོས་མཐུན་ཞིག་བྱུང་བའི་རྗེས་སུ། ད་ཆ་གྲོས་ཚོགས་གོང་འོག་གཉིས་ཀྱི་མང་མོས་རྒྱབ་སྐྱོར་ཐོབ་རྒྱུར་ལྷག་ཡོད་པའི་གནས་ཚུལ་དང་། ཨ་མི་རི་ཀ་དང་རྒྱ་ནག་གི་འབྲེལ་བའི་ནང་ལ་འགྱུར་འགྲོས་ཀྱི་གནས་ཚུལ་ཁག་བཅས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གསན་རོགས་གནང་། བཞུགས་སྒར་རྡ་རམ་ས་ལའི་ནང་ཆོས་གོ་སྒྲིག་ཚོགས་ཆུང་དང་བོད་ཕྲུག་ཁྱིམ་སྡེ་གཉིས་ཀྱིས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ལོ་ལྟར་བོད་རིགས་ན་གཞོན་ཚོ་ལ་དམིགས་ཏེ་ནང་ཆོས་ངོ་སྤྲོད་ཀྱི་མཛད་འཕྲིན་བསྐྱངས་དང་སྐྱོང་བཞིན་པ་ལྟར། ད་ལོའི་ཆོས་འབྲེལ་གྱི་ཉིན་དང་པོ་དེ་ལ་སྐྱབས་འགྲོ་ངོ་སྤྲོད་དང་སེམས་བསྐྱེད་ཀྱི་ཆོས་འབྲེལ་ལེགས་པར་གྲུབ་པའི་རྗེས་སུ། དེ་རིང་ཕྱི་ཚེས་31གི་ཉིན་མོ་འདིར། འཇམ་པའི་དབྱངས་ཀྱི་རྗེས་གནང་གི་ཐོག་ནས་ཆོས་འབྲེལ་ལེགས་པར་གྲུབ་ཟིན་པའི་སྐོར་ལ། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ལགས་ཀྱིས་བཞུགས་སྒར་ནས་བཏང་བའི་གནས་ཚུལ་དེ་གསན་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་རྡ་ས་ནང་ཆོས་གོ་སྒྲིག་ཚོགས་ཆུང་དང་བོད་ཁྱིམ་གཉིས་ཀྱིས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། མགོན་པོ་མཆོག་ནས་བོད་རིགས་ན་གཞོན་ཚོར་དམིགས་ཏེ་ལོ་བསྟར་ཆགས་སུ་བཀའ་དྲིན་བསྐྱངས་དང་སྐྱོང་བཞིན་པའི་ནང་ཆོས་ངོ་སྤྲོད་ཀྱི་མཛད་འཆར་ལས། བོད་རིགས་གཞོན་སྐྱེས་རྣམས་གཙོ་བོར་བྱས་པའི་དད་ལྡན་རྣམས་ལ། ད་ལོའི་ཉིན་གྲངས་གཉིས་རིང་གི་མཛད་འཆར་ནང་ཉིན་སྔ་མར་སྐྱབས་འགྲོ་ངོ་སྤྲོད་དང་སེམས་བསྐྱེད་ཀྱི་ཆོས་འབྲེལ། དེ་བཞིན་ཉིན་ཕྱི་མའི་ཐོག་འཇམ་པའི་དབྱངས་ཀྱི་རྗེས་གནང་བཅས་ཀྱི་མཛད་འཆར་དེ་བཞིན་འདི་ཚེས་31ཉིན་ལེགས་པར་གྲུབ་གནང་སོང་། བྱས་ཙང་ད་ཁྱེད་རང་ཚོ་ད་ངའི་སློབ་མ་ཟེར་ནའི་མི་འདུག་ངའི་ཆོས་གྲོགས་ཟེར་ནའི་མི་འདུག་ཨེ་ནི། ཨོ་དེ་འདྲ་ཡིན་དུས་ཁྱེད་རང་ཚོས་ག་ཚོད་ཐུབ་ཐུབ་ཀྱིས་ང་དང་ཨེ་ནི་བྱང་ཆུབ་ཀྱི་སེམས་ཟེར་ནས་གཞན་ཕན་གྱི་བློ་དེ་དང་ཨེ་ནི་ང་ཟེར་དེ་ཕར་བཙལ་ན་རྙེད་ཡ་མེད་དེ་བས། ཨེ་ནི་ང་རང་བཞིན་གྱིས་མ་གྲུབ་པ་ཟེར་མཁན་དེ་སྟོང་པ་ཉིད་ཀྱི་ལྟ་བ་དེ་ག་ཚོད་ཐུབ་ཐུབ་ཀྱིས་ཁྱེད་རང་ཚོ་བསམ་བློ་གཏོང་ཤོག་ཨ། ཤེས་སོང་ཨ། ཨེ་ནི། ཞེས་སྟོང་ཉིད་སྐོར་ལ་ཏོག་ཙམ་བཤད་ཀྱི་ཡོད་དེ་ངས་ཨེ་ནི། གཙོ་བོ་གཞན་ཕན་བྱང་ཆུབ་ཀྱི་སེམས་ཀྱི་སྐོར་ལ་ཨེ་ནི་ཅིག་དཔེ་དངོས་གནས་དྲང་གནས་ཀྱི་དཔེ་ཁ་ཞེ་གཉིས་མེད་ཀྱི་ཐོག་ནས་འགྲེལ་བཤད་རྒྱབ་མཁན་ཞིག་བྱུང་བ་ཡིན་ན་ད་དེ་རྒྱལ་བ་རིན་པོ་ཆེ་གི་སློབ་མ་ཆགས་བསྡད་ཡོད་རེད། དེ་བཞིན་ཆོས་འབྲེལ་སྐབས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སློབ་གྲྭ་ཁག་གི་སློབ་མ་རྣམས་ཀྱིས་བཀའ་འདྲི་མང་པོ་ཞིག་ཞུས་པའི་ཁོངས། ང་ཚོ་ཧེ་རུ་ལངས་བྱས་ནུབ་ཕྱོགས་པའི་ཤེས་ཡོན་དང་ཨེ་ནི་སྨན་བཅོས་འཕྲོད་བསྟེན་ཐེ་བའི་ཤེས་ཡོན་དེའི་དེ་ལ་དོ་སྣང་རུ་ཞེ་པོ་བྱེད། སོ་སོ་རང་གི་དེ་དེ་ཙམ་གྱི་དོ་སྣང་རང་མེད་བསྡད་པ་ཅིག་གིས་དེ་འདྲ་གི་ང་ཚོ་ཏོག་ཙམ་འཐུས་ཤོར་ཕྱིན་པའི་བཟོ་འདྲ་ཞིག་འདུག་ད་ང་ཚོ་དེང་སང་ནུབ་ཕྱོགས་རྒྱལ་ཁབ་ནང་ལོགས་ནས་བོད་ཀྱི་ཆོས་དང་རིག་གཞུང་གི་ཐོག་ལ་ནུབ་ཕྱོགས་ཀྱི་མཁས་པ་ཤེས་ཡོན་ཅན་དེ་ཚོའི་གྲས་ཀྱིས་དོ་སྣང་གསར་པ་ཅིག་སླེབས་ཡོང་གི་འདུག་ག་སྨན་བཅོས་སྐོར་ལ་ཆ་བཞག་ནས་བོད་པའི་སྨན་གྱི་ཡང་ཁོ་ར་ཅིག་དམིགས་བསལ་གྱི་ཡང་ཁོ་ར་ཁྱད་ཆོས་རུ་དེ་འདྲ་ཅིག་ཕལ་ཆེར་ད་ཁ་ཤས་ཀྱིས་མཐོང་ཡོང་གི་ཡོད་རེད། ས་དེ་འདྲ་ཡིན་དུས་ད་ཁོ་ང་ཚོ་འབྲེལ་བ་དེ་ཉུང་ཉུང་བྱས་ཨེ་ནི་ཅིག་ཕ་ག་སོགས་རེད་རྒྱ་ཆེན་པོ་ཅིག་གིས་ང་ཚོ་འབྲེལ་བ་བྱེད་མ་ཐུབ་པའི་རྐྱེན་གྱིས་ད་ག་འདྲ་སྐྱོན་རིགས་དེ་ཡོང་གི་ཡོད་རེད། ད་རིམ་པས་རིམ་པས་ཀྱིས་འགྱུར་འགྲོ་གི་རེད། གཞི་རྩའི་འདི་ལོའི་ནང་ཆོས་ངོ་སྤྲོད་ཐོག་བོད་ཁྱིམ་སློབ་གྲྭ་ཁག་ཅིག་ནས་འཛིན་རིམ་དགུ་པ་ཡན་གྱི་སློབ་མ་རྣམས་དང་། དེ་བཞིན་རྒྱ་གར་རྒྱལ་ཡོངས་མཐོ་སློབ་ཁག་21དང་ཕྱི་རྒྱལ་མཐོ་སློབ་ཁག་གསུམ་གྱི་བོད་པའི་སློབ་ཕྲུག་གཞན་ཡང་རྡ་ས་ནང་ཆོས་ངོ་སྤྲོད་ཚོགས་ཆུང་གི་སློབ་གཉེར་བ་གཙོ་བོར་བྱས་པའི་དད་ལྡན་རྣམས་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཀྱིས་ཉིན་གྲངས་གཉིས་རིང་གི་སྔ་དྲོའི་ཆོས་འབྲེལ་གྲུབ་མཚམས། སློབ་མ་རྣམས་རུ་ཁག་གཉིས་སུ་ཕྱེ་སྟེ་མཁན་པོ་དགེ་བཤེས་རྣམ་པས་བསྐྱར་བཤད་ཀྱི་ཆོས་ཐུན་ཞིག་དང་། དེ་བཞིན་ཉིན་རྒྱབ་དགའ་ལྡན་ཕོ་བྲང་གི་དཔེ་མཛོད་དང་ཡིག་ཚགས་ཁང་དུ་སློབ་ཕྲུག་རྒན་པ་རྣམས་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བསྐྱེད་དམ་བཅའ་བཞིའི་སྐོར་ལ་གོ་རྟོགས་ཀྱི་ཆོས་ཐུན་ཞིག་བཅས་ཚོགས་གནང་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན། ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་དང་གྲོས་ཚོགས་འོག་མའི་ཚོགས་གཙོ་ཁེ་ཝིན་མེ་ཁར་ཐི་རྣམ་གཉིས་ཀྱི་བར་ལ་རྒྱལ་ཁབ་ཀྱི་དངུལ་བུན་ཚད་གཞི་དེ་ལོ་གཉིས་ཀྱི་རིང་ལ་སྤར་ཆ་བྱེད་རྒྱུར་འགྲིག་ཆགས་ཀྱི་གྲོས་མཐུན་ཞིག་བྱུང་ཡོད་པའི་རྗེས་སུ། ཁ་སང་གྲོས་ཚོགས་འོག་མའི་སྒྲིག་གཞི་ལྷན་ཚོགས་ཀྱིས་མོས་མཐུན་རྒྱབ་སྐྱོར་ཐོབ་སྟེ། ད་ལྟ་གྲོས་ཚོགས་གོང་འོག་གཉིས་ཀའི་ནང་ལ་སྲིད་དོན་ཚོགས་པ་གཉིས་ཀྱི་འཐུས་མི་གྲངས་མང་གི་རྒྱབ་སྐྱོར་ཐོབ་སྟེ། མཐའ་མའི་ཐག་གཅོད་གཏན་འབེབས་གནང་རྒྱུར་འབད་བརྩོན་མུ་མཐུད་བྱེད་བཞིན་པ་རེད། ཨ་མི་རི་ཀའི་གྲོས་ཚོགས་ཀྱི་འཐུས་མི་རྣམ་པ་ཉེ་ཆར་གུང་གསེང་ནས་ཕྱིར་ཕེབས་གནང་སྟེ། རྒྱལ་ཁབ་ཀྱི་དངུལ་བུན་ཚད་གཞི་གཏན་འབེབས་བྱེད་རྒྱུར། ཉེ་ཆར་སྲིད་འཛིན་དང་གྲོས་ཚོགས་ཀྱི་ཚོགས་གཙོའི་དབར་ལ་འགྲིག་འཇགས་གྲོས་མཐུན་ཞིག་བྱུང་བ་དེ། མཐའ་མར་ཁྲིམས་གཞིར་གཏན་འབེབས་གནང་རྒྱུར་ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་གལ་ཆེའི་ལས་དོན་ཁག་འགོ་འཛུགས་གནང་ཡོད་པ་རེད། I feel very good about it. ང་རང་དགའ་ཚོར་ཆེན་པོ་འདུག་གྲོས་ཚོགས་འཐུས་མི་མང་པོ་དང་གླེང་མོལ་བྱས་པ་ཡིན། སྲིད་འཛིན་ཇོ་བྷའི་ཌེན་གྱིས་སྤྱི་མཐུན་ཚོགས་པའི་གྲོས་ཚོགས་གོང་མའི་འཐུས་མི་མི་ཆི་མེ་ཀོ་ནལ་གཙོས་པའི་གྲོས་ཚོགས་ཀྱི་འཐུས་མི་ཁག་དང་གླེང་མོལ་གནང་སྟེ། དངུལ་བུན་ཚད་གཞི་གཏན་འབེབས་ཀྱི་ཁྲིམས་གཞི་དེ་དུས་བཀག་ཚད་འཇལ་སྔོན་ལ་ཐག་གཅོད་ཡོང་རྒྱུར་ཡིད་ཆེས་བློ་གདེང་ཆེན་པོ་གནང་བཞིན་པ་རེད། སྤྱི་མཐུན་ཚོགས་པའི་གྲོས་ཚོགས་གོང་མའི་ཚོགས་གཙོ་ཁེ་ཝིན་མི་ཁར་ཐི་གིས་ཀྱང་། ཁོང་རང་གི་ཚོགས་པའི་འཐུས་མི་གྲངས་མང་གིས་ཁྲིམས་འཆར་དེ་ལ་རྒྱབ་སྐྱོར་གནང་བའི་རེ་འདུན་གནང་གི་ཡོད་པ་རེད། Doesn't get everything everybody. འདི་ནི་ཨ་མི་རི་ཀའི་མང་ཚོགས་ཀྱི་ཆེད་དུ་གནས་ཚུལ་གལ་ཆེན་པོ་རེད། སྤྱི་མཐུན་ཚོགས་པ་དང་དམངས་གཙོ་ཚོགས་པ་གཉིས་ཀས་ཁྲིམས་འཆར་འདི་སྲིད་འཛིན་ལ་སྤྱན་འབུལ་ཞུ་ཐུབ་ཀྱི་རེད་བསམ་གྱི་འདུག་ཨ་མི་རི་ཀའི་གཞུང་གི་དངུལ་བུན་ཚད་གཞི་གཏན་འབེབས་བྱེད་རྒྱུར། ཉེ་ཆར་ཟླ་ཤས་ཀྱི་རིང་ལ་སྲིད་འཛིན་དང་གྲོས་ཚོགས་ཀྱི་ཚོགས་གཙོ་དང་། དེ་བཞིན་སྲིད་དོན་ཚོགས་པ་གཉིས་ཀྱི་དབར་ལ་རྩོད་གླེང་དང་གྲོས་མོལ་རིམ་པ་ཞིག་བྱས་པའི་རྗེས་སུ། ཉེ་ཆར་ཕྱོགས་གཉིས་ཀྱི་དབར་ལ་འགྲིག་འཇགས་ཀྱི་གྲོས་མཐུན་ཞིག་བྱུང་བ་དེ་ཁྲིམས་གཞིར་གཏན་འབེབས་གནང་རྒྱུར་ཉིན་ཤས་ལས་ལྷག་མེད་པའི་སྐབས་འདི་ལ། དངོས་ཡོད་གནས་ཚུལ་གྱི་ཐད། ད་ལྟ་སྤྱི་མཐུན་ཚོགས་པའི་འཐུས་མི་10་ལྷག་ཙམ་ཞིག་གིས་འགྲིག་འཇགས་གྲོས་མཐུན་འདིའི་ནང་ལ། ཁོང་ཚོའི་འདོད་དོན་ལྟར་དབུས་གཞུང་གི་སྔོན་རྩིས་འགྲོ་གྲོན་འཆར་གཞིའི་ནང་ལ་ཉུང་འཕྲི་དེ་ཙམ་བྱས་མེད་པར་རྩོད་གླེང་བྱས་ཏེ། ཁྲིམས་འཆར་དེ་ལ་རྒྱབ་སྐྱོར་བྱེད་མིན་ངེས་གཏན་མེད་ལུགས་བརྗོད་དགོས་པ་རེད། ཡང་ཕྱོགས་གཞན་དེ་ལ་དམངས་གཙོ་ཚོགས་པའི་ནང་ལ་ཡར་ཐོན་ཤོག་ཁག་གིས་སྤྱི་ཚོགས་ཕན་བདེའི་ལས་རིམ་སོགས་ཀྱི་ནང་ལ་འགྲོ་གྲོན་ཉུང་འཕྲི་ཆེ་དྲགས་པའི་སྐྱོན་བརྗོད་བྱེད་ཀྱི་ཡོད་པ་རེད། དེའི་བར་ན་ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་སྲིད་དོན་ཚོགས་པ་གཉིས་ཀའི་འཐུས་མི་ལས་གྲུབ་པའི་གྲོས་ཚོགས་འོག་མའི་སྒྲིག་གཞི་ལྷན་ཚོགས་ཀྱིས་ལྷན་འཛོམས་གནང་སྟེ་ཁྲིམས་འཆར་འདིའི་ཐོག་ལ་གྲོས་གླེང་གནང་ཡོད་པ་རེད། ཨ་མི་རི་ཀའི་གཞུང་གི་དངུལ་བུན་ཚད་གཞི་སྤར་ཆ་བྱེད་རྒྱུར་དམིགས་པའི་ཤོག་ལྷེ་99་ཡོད་པའི་སྒྲིག་འཇགས་ཁྲིམས་འཆར་འདིའི་ནང་དོན་གཙོ་བོ་ནི། ཨ་མི་རི་ཀའི་གཞུང་གི་དངུལ་བུན་གྱི་ཨ་སྒོར་ཁྲག་ཁྲིག་31་གི་ཚད་གཞི་དེ་ཕྱི་ལོ་2025་བར་ལོ་གཉིས་ཀྱི་རིང་ལ་རྒྱུན་མཐུད་གནས་པའི་འོག་དམག་དོན་མ་ཡིན་པའི་གཞུང་གི་སྔོན་རྩིས་འགྲོ་གྲོན་གྱི་ནང་ལ་ཉུང་འཕྲི་བྱེད་རྒྱུའི་ཁོངས་སུ། ཀོ་ཝིཌ་19་ཏོག་དབྱིབས་ནད་རིམས་ཀྱི་ཆེད་དུ་ཨ་སྒོར་དུང་ཕྱུར་30་རོགས་དངུལ་དེ་དག་ཕྱིར་བསྡུ་དང་། དེ་བཞིན་སྤྱི་ཚོགས་ཕན་བདེའི་ལས་རིམ་འགའ་ཞིག་གི་ནང་ལ་ལས་ཀའི་ཆ་རྐྱེན་མང་དུ་གཏོང་རྒྱུ་སོགས་འཁོད་ཡོད་པ་རེད། འོན་ཀྱང་དམངས་གཙོ་ཚོགས་པའི་དགོས་འདུན་གཙོ་བོ་སྟེ། ཨ་མི་རི་ཀའི་ནང་ལ་ཤིན་ཏུ་འབྱོར་ལྡན་པ་དང་བཟོ་ཚོང་ལས་ཁང་ཁག་གི་ཐོག་ལ་གཞུང་གི་དཔྱ་ཁྲལ་སྤར་ཆ་བྱེད་རྒྱུའི་གྲོས་གཞི་འདི་ལ་སྤྱི་མཐུན་ཚོགས་པའི་ཕྱོགས་ནས་རྒྱབ་སྐྱོར་མ་ཐོབ་པའི་རྐྱེན་གྱིས་ཁྲིམས་འཆར་གྱི་ནང་ལ་འཁོད་མེད་པ་རེད། མཐའ་དོན་དུ་ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་གྲོས་ཚོགས་འོག་མའི་སྒྲིག་གཞི་ལྷན་ཚོགས་ཀྱིས་ཁྲིམས་འཆར་འདིའི་ཐོག་ལ་གྲོས་གླེང་གནང་བའི་རྗེས་སུ། དེ་རིང་རེས་གཟའ་ལྷག་པའི་ཉིན་མོ་གྲོས་ཚོགས་འོག་མའི་ནང་ལ་འོས་བསྡུ་གནང་རྒྱུ་ཡིན་པ་དང་། དེ་ནས་གྲོས་ཚོགས་གོང་མར་སྙན་འབུལ་ཞུས་ཏེ། མང་མོས་རྒྱབ་སྐྱོར་ཐོབ་ཚེ་མཐའ་མ་སྲིད་འཛིན་ཇོ་བྷའི་ཌེན་གྱིས་ཁྲིམས་འཆར་དེ་ལ་མཚན་རྟགས་བཀོད་ནས་ཁྲིམས་གཞིར་གཏན་འབེབས་གནང་རྒྱུ་ཡིན་པ་རེད། གནས་ཚུལ་འདི་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ནོར་བུ་བསམ་འཕེལ་ཡིན། ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་དང་ཉེ་ཆར་བསྐྱར་དུ་སྲིད་འཛིན་འོས་འདེམས་བྱུང་བ་ཏུར་ཀིའི་སྲིད་འཛིན་ར་ཇིབ་ཐ་ཡིབ་ཨེར་དོ་ཝན་རྣམ་གཉིས་ཀྱི་བར་ལ། ཏུར་ཀིས་F-16་རྟགས་ཅན་གྱི་འཐབ་འཛིང་གནམ་གྲུ་ཉོ་སྒྲུབ་བྱེད་རྒྱུའི་རེ་འདུན་དེ་དང་། དེ་བཞིན་སུའེ་ཏེན་ཡུལ་གྱི་ནུབ་ཆིངས་དམག་དོན་སྒྲིག་འཛུགས་ཀྱི་ཁོངས་སུ་འཛུལ་ཞུགས་བྱེད་རྒྱུ་འདི་ལ་ཏུར་ཀི་ཡིས་དགག་བྱ་བྱེད་ཀྱི་ཡོད་པ་སོགས་ཀྱི་གནད་དོན་སྐོར་ལ་གླེང་མོལ་གནང་འཆར་ཡོད་པ་རེད། ད་ག་ནང་བཞིན་ཨེར་དོ་ཝན་གྱིས་ལས་དུས་གསུམ་པ་འདིའི་རིང་ལ་ཨ་མི་རི་ཀ་དང་ནུབ་ཆིངས་དམག་དོན་སྒྲིག་འཛུགས་ཀྱི་དབར་ལ་འབྲེལ་བ་དེ་ཇི་འདྲ་ཞིག་ཏུ་འགྱུར་མིན་གྱི་སོགས་ཀྱི་སྐོར་ལ་ཚེ་རིང་དབང་མོ་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་གསན་རོགས་གནང་། སྲིད་འཛིན་ཨེར་དོ་ཝན་གྱི་རྒྱབ་སྐྱོར་བ་སྟོང་ཕྲག་མང་པོ་ཡིས་ཨེར་དོ་ཝན་ལ་འོས་བསྡུ་གྱི་རྒྱལ་ཁ་ཐོན་ནས་བསྐྱར་དུ་ཐུར་ཁེའི་སྲིད་འཛིན་ལ་འདེམས་ཐོན་བྱུང་བ་ལ་དགའ་སྟོན་རྟེན་འབྲེལ་ཞུ་གི་ཡོད་པ་དང་། ཨ་མི་རི་ཀའི་སྲིད་འཛིན་བྷའི་ཌེན་མཆོག་ཚུད་པའི་འཛམ་གླིང་རྒྱལ་ཁབ་ཁག་གི་དབུ་ཁྲིད་མང་པོ་ཞིག་གིས་ཀྱང་ཨེར་དོ་ཝན་ལ་རྟེན་འབྲེལ་གྱི་འཚམས་འདྲི་ཞུས་གནང་ཡོད་པ་རེད། སྲིད་འཛིན་བྷའི་ཌེན་མཆོག་གིས་ཨེར་དོ་ཝན་གྱིས་ཨ་རབ་ས་ནས་F-16་རྟགས་ཅན་གྱི་འཐབ་འཛིང་གནམ་གྲུ་ཉོ་སྒྲུབ་བྱ་རྒྱུའི་སྐོར་ནས་བཤད་སོང་། He still wants to work on something. ངས་ཀྱང་སུའེ་ཏེན་དེ་ནུབ་ཆིངས་ཁོངས་སུ་འཛུལ་ཞུགས་བྱ་རྒྱུའི་སྐོར་ནས་བཤད་པ་ཡིན་ཞེས་གསུངས་འདུག། Until I get that done. དེ་སྔ་ཐུར་ཁེ་ཡིས་ཨ་རབ་ས་ནས་F-16་རྟགས་ཅན་གྱི་འཐབ་འཛིང་གནམ་གྲུ་ཚུད་པའི་ཁྱོན་ཨ་སྒོར་ཐེར་འབུམ་20་ཡི་གོ་མཚོན་ཉོ་སྒྲུབ་བྱ་རྒྱུའི་རེ་འདུན་བཏོན་ཡོད་པ་ལ། བྷའི་ཌེན་གཞུང་འཛིན་གྱིས་མོས་མཐུན་བྱུང་ཡོད་ཀྱང་། ཨ་རིའི་གྲོས་ཚོགས་འཐུས་མི་ཚོས་དེ་ལ་མོས་མཐུན་བྱས་མེད་པ་རེད། ཨ་རིའི་གཞུང་གིས་ད་ལྟ་ཨ་མི་རི་ཁ་དང་ཐུར་ཁེའི་བར་གྱི་འབྲེལ་བ་ནི་ཚོང་གི་འབྲེལ་བ་ཞིག་ལ་ངོས་ལེན་བྱས་མེད་པ་རེད། That is not a condition. དེ་ཆ་རྐྱེན་དང་ཚོང་གི་འབྲེལ་བ་གང་ཡང་མ་རེད། སྲིད་འཛིན་བྷའི་ཌེན་མཆོག་གིས་སྔ་ས་ནས་ཐུར་ཁེ་ལ་F-16་རྟགས་ཅན་གྱི་འཐབ་འཛིང་གནམ་གྲུ་བཙོང་རྒྱུ་ལ་རྒྱབ་སྐྱོར་གནང་ཡོད་པ་རེད། ཨུ་རུ་སུས་ཡུ་ཁུ་རེན་ལ་དམག་གི་བཙན་འཛུལ་བྱས་རྗེས། 2022་ལོའི་སྤྱི་ཟླ་5་པའི་ནང་དུ་སུའེ་ཏེན་དང་ཧྥིན་ལན་རྒྱལ་ཁབ་གཉིས་ནུབ་ཆིངས་ཁོངས་སུ་ཞུགས་རྒྱུར་ཡར་ཞུ་བྱས་ཡོད་པ་དང་། ད་ལོའི་སྤྱི་ཟླ་4་པའི་ནང་དུ་ཧྥིན་ལན་རྒྱལ་ཁབ་དེ་དངོས་སུ་ནུབ་ཆིངས་སྒྲིག་འཛུགས་ཁོངས་སུ་ཞུགས་ཐུབ་པ་བྱུང་ཡོད། ཡིན་ནའི་ནུབ་ཆིངས་ཀྱི་ཚོགས་ཞུགས་རྒྱལ་ཁབ་ཐུར་ཁེ་དང་ཧང་ག་རི་གཉིས་ཀྱིས་སུའེ་ཏེན་གྱི་ཡར་ཞུ་ལ་རྒྱབ་སྐྱོར་བྱས་མེད་པ་དང་། ཐུར་ཁེའི་ཕྱོགས་ནས་སུའེ་ཏེན་གྱིས་འཇིགས་སྐུལ་རིང་ལུགས་པ་ཚོར་སྦས་གསང་བྱས་ཡོད་པ་རེད་ཅེས་སྐྱོན་བརྗོད་བྱས་ཡོད་པ་རེད། ནུབ་ཆིངས་སྒྲིག་འཛུགས་ཀྱི་ཚོགས་ཞུགས་རྒྱལ་ཁབ་ཚོས་རིང་མིན་སྤྱི་ཟླ་7་པའི་ནང་དུ་སྐོང་ཚོགས་བྱ་འཆར་ཡོད་པའི་ལྷན་ཚོགས་ཐོག་ ཐོག་ཏུ་སུའེ་ཏན་དེ་བཞིན་ནུབ་ཆིངས་ཁོངས་སུ་ཞུགས་ཐུབ་རྒྱུའི་རེ་བ་བཅང་བཞིན་ཡོད། What we are going to see is a bit of a last minute. ནུབ་ཆིངས་སྒྲིག་འཛུགས་ཀྱི་ལྷན་ཚོགས་མ་ཚོགས་སྔོན་གྱི་དུས་ཡུན་སྐར་མ་གཅིག་གི་ནང་ལ་གནས་སྟངས་དེ་ལ་འགྱུར་ལྡོག་ཆེན་པོ་འགྲོ་སྲིད་པ་རེད། གཅིག་བྱས་ན་ལྷན་ཚོགས་དེ་ཚོགས་པའི་ཉིན་མོ་དེ་ག་རང་ལ་གནད་དོན་དེ་ཐག་གཅོད་བྱུང་གི་རེད། Night of the summit. ཡང་ཉམས་ཞིབ་པ་ཚོས་དེ་ནི་རྙོག་འཛིང་ཆེ་བའི་ཚོང་གི་འབྲེལ་བ་ཞིག་རེད་ཅེས་བརྗོད་འདུག། It's never 100%. དེ་100%ང་ཚོ་ཡི་སེམས་ལ་ལངས་གི་མ་རེད། ཡིན་ནའི་ང་ཚོ་ཡིས་དེ་ང་ཚོ་དང་བར་ཐག་50%ཙམ་ལས་མ་བརྒལ་རྒྱུའི་རེ་བ་རྒྱག་བཞིན་ཡོད། ཚད་ངེས་ཅན་ཞིག་གི་ཐོག་ནས་བཤད་ན་དེ་བའི་ཏན་དང་ཨར་ཏོ་ཝན་ཁོ་གཉིས་མི་སྒེར་གྱི་འབྲེལ་བ་ལ་རག་ལས་བསྡད་ཡོད་རེད། ཕན་ཚུན་གྲོས་མོལ་བྱ་རྒྱུ་ནི་གོམ་པ་དང་པོ་དང་ཐབས་ལམ་ཡག་ཤོས་དེ་རེད་བསམ་གྱི་འདུག། The call is a good first step. ཨེར་ཏོ་ཝན་གྱིས་ཨུ་རུ་སུའི་བཙན་འཛུལ་བྱ་སྤྱོད་ལ་སྐྱོན་བརྗོད་བྱས་ཏེ་ཡུ་ཁུ་རེན་ལ་མི་མེད་གནམ་གྲུ་སོགས་ཀྱི་རོགས་སྐྱོར་བྱས་ཡོད་ཀྱང་། ནུབ་ཕྱོགས་དམངས་གཙོ་རྒྱལ་ཁབ་ཚོས་ཨུ་རུ་སུ་ལ་ཉེས་ཆད་བཅད་པར་སྐྱོན་བརྗོད་དང་སྦྲགས། མོ་སི་ཁོ་དང་ཚོང་དོན་གྱི་འབྲེལ་ལམ་རྒྱ་སྐྱེད་གཏོང་བཞིན་པ་རེད། གོང་ཞུས་ཀྱི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན། ཨུ་རུ་སུའི་རྒྱལ་ས་མོ་སི་ཁོའི་ནང་ལ་མི་མེད་གནམ་གྲུས་གཏོར་རྒོལ་རྒྱ་ཆེ་བྱུང་ཡོད་ཀྱང་ཡུཀ་རེན་གཞུང་གིས་འདིའི་ཐད་ལ་འགན་ཁག་ངོས་ལེན་བྱེད་ཀྱི་མེད་པ་རེད། ལོ་གཅིག་དང་ཟླ་བ་3ཙམ་སོང་བའི་ཡུཀ་རེན་གྱི་དམག་འཁྲུག་འདི་ད་ཆ་ཨུ་རུ་སུའི་རྒྱལ་སར་ཁྱབ་བཞིན་པའི་སྐབས་འདི་ལ་རྒྱལ་སྤྱིའི་རྡུལ་ཕྲན་ནུས་ཤུགས་ལྷན་ཁང་གི་གཙོ་འཛིན་གྱིས་ཡུཀ་རེན་གྱི་ཛ་པོ་ར་སི་ཡའི་ས་གནས་སུ་ཡོད་པའི་ཡུ་རོབ་ཀྱི་རྡུལ་ཕྲན་ནུས་ཤུགས་གློག་ཁང་ཆེ་ཤོས་དེའི་བདེ་འཇགས་འགན་སྲུང་བྱེད་རྒྱུའི་ཆེད་དུ་ལམ་སྟོན་གྱི་དོན་ཚན་ལྔ་ཞིག་བཏོན་གནང་ཡོད་པ་སོགས་ཀྱི་སྐོར་ལ་བསོད་ནམས་དབྱངས་འཛོམས་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་གསན་རོགས་གནང་། ཁ་སང་སྤྱི་ཟླ་5པའི་ཚེས་30ཉིན་མོར་ཨུ་རུ་སུའི་རྒྱལ་ས་མོ་སི་ཀོ་རུ་ཡུ་ཀུ་རེན་གྱི་མི་མེད་གནམ་གྲུས་གཏོར་རྒོལ་རྒྱ་ཆེ་ཤོས་བཏང་པ་རེད་ཅེས་ཨུ་རུ་སུ་གཞུང་གིས་སྐྱོན་འཛུགས་བྱས་འདུག། འོན་ཀྱང་མི་མེད་གནམ་གྲུ་བརྒྱད་བཏང་པ་རྣམས་ཚང་མ་མཁའ་ཐོག་སྲུང་སྐྱོབ་མ་ལག་གིས་གཏོར་བཤིག་བཏང་སྟེ་ནུས་པ་མེད་པ་བཟོ་ཐུབ་ཡོད་ཅེས་བརྗོད་འདུག། ཨུ་རུ་སུའི་རྒྱལ་སྲུང་ལྷན་ཁང་གིས་འཇིགས་སྐུལ་རིང་ལུགས་ཀྱི་གཏོར་རྒོལ་དེའི་འགན་ཡུ་ཀུ་རེན་ལ་ཡོད་རེད་ཅེས་བརྗོད་ཡོད་ཀྱང་ཡུ་ཀུ་རེན་ངོས་ནས་ངོས་ལེན་བྱས་མེད་པ་རེད། ཆབ་སྲིད་པ་གཅིག་གིས་དེ་ནི་འཛམ་གླིང་དམག་ཆེན་གཉིས་པ་ནས་བཟུང་རྒྱལ་ས་མོ་སི་ཀོ་ལ་རྒོལ་རྡུང་ཚབས་ཆེ་ཤོས་ཆགས་ཡོད་རེད་ཅེས་བརྗོད་འདུག། རྒྱལ་ས་མོ་སི་ཀོའི་ས་ཆ་སྐད་གྲགས་ཅན་ཁག་ཅིག་ལ་མི་མེད་གནམ་གྲུའི་ཆག་རོ་འཁེལ་འདུག་པས། སྔོན་མ་སི་ཏཱ་ལིན་སྐབས་སུ་བཟོས་པའི་ལེ་ནིན་སི་ཀི་པྲོ་པེག་ཟེར་བའི་ས་ཆ་དང་། སྲིད་འཛིན་ཝི་ལ་ཏི་མིར་ཕུ་ཏིན་གཙོས་པའི་མོ་སི་ཀོའི་གནད་ཡོད་མི་སྣའི་ཁང་པ་ཡོད་སར་འཁེལ་ཡོད་པ་རེད། ཨུ་རུ་སུའི་སྒེར་དམག་ཝེག་ནར་གྱི་འགོ་ཁྲིད་པྲི་གོ་ཞིན་གྱིས་བསྐྱར་དུ་ཨུ་རུ་སུའི་རྒྱལ་སྲུང་ལྷན་ཁང་ལ་མོ་སི་ཀོ་རུ་རྒོལ་རྡུང་བཏང་པའི་གནས་ཚུལ་དང་འབྲེལ་སྐྱོན་བརྗོད་བྱས་འདུག། ཁོང་གིས་ཟེར་ན། རྒྱལ་སྲུང་ལྷན་ཁང་གི་འགོ་ཁྲིད་ཚོས་མི་མེད་གནམ་གྲུའི་འཕྲུལ་རིག་ཡར་རྒྱས་ཕྱིན་པ་དང་བསྟུན་གང་ཡང་ཡར་རྒྱས་བཏང་ཐུབ་མེད་རེད་ཅེས་བརྗོད་འདུག། གྲོང་ཁྱེར་སྤྱི་ཁྱབ་ཀྱིས་སྔ་དྲོའི་རྒོལ་རྡུང་ཕོག་ནས་མི་གཉིས་ལ་རྨས་སྐྱོན་བྱུང་བ་ནས་གཅིག་སྨན་ཁང་དུ་སྐྱེལ་དགོས་བྱུང་བ་རེད་ཅེས་བརྗོད་འདུག། ཡུ་ཀུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀིའི་སློབ་སྟོན་པ་མི་ཁེ་ལོ་ཕོ་ཏོལ་ཡག་གིས་བརྒྱུད་ལམ་ཞིག་ལ་ཡུ་ཀུ་རེན་གྱིས་མོ་སི་ཀོ་ལ་རྒོལ་རྡུང་བཏང་མེད། འོན་ཀྱང་རྒོལ་རྡུང་ཕོག་པ་ལྟ་རྒྱུ་དང་དེ་ལས་མང་བ་འབྱུང་རྒྱུ་སྔོན་དཔག་བྱེད་རྒྱུ་དཀའ་པོ་ཡོད། ཨུ་རུ་སུས་ཡུ་ཀུ་རེན་ལ་བྱས་ཚད་ཚང་མར་གཞིགས་ནས་ལས་འབྲས་སྨིན་པ་ལས་སྨིན་རྒྱུ་མང་བ་ལྷག་ཡོད་རེད་ཅེས་བརྗོད་འདུག། གཟའ་མིག་དམར་ཉིན་མོར་ཨུ་རུ་སུའི་རྒྱལ་ས་མོ་སི་ཀོ་རུ་རྒོལ་རྡུང་ཆེན་པོ་ཕོག་པ་མ་ཟད། ཡུ་ཀུ་རེན་གྱི་རྒྱལ་ས་ཀིབ་རུ་འདས་པའི་ཆུ་ཚོད་24ནང་ལ་རྒོལ་རྡུང་ཐེངས་གསུམ་པ་དེ་ཕོག་ཡོད་པ་དང་། སྤྱི་ཟླ་5པའི་ནང་ལ་རྒོལ་རྡུང་ཐེངས་མ་17པ་ཆགས་ཡོད་པ་རེད། གཙོ་བོ་རྒྱལ་ས་ཀིབ་ཀྱི་མངའ་ཁུལ་ལ་ཨི་རན་ནས་བཟོས་པའི་ཤ་ཧིད་མི་མེད་གནམ་གྲུ་31ནས་29གཏོར་བའམ་བཀག་ཐུབ་ཡོད་ཅེས་ཡུ་ཀུ་རེན་གྱི་རྒྱལ་སྲུང་ལྷན་ཁང་གིས་བརྗོད་འདུག། ཀིབ་གྲོང་ཁྱེར་སྤྱི་ཁྱབ་ཝི་ཐ་ལི་ཁི་ལིཤ་ཀོ་ཡིས་ལན་འདེབས་གནང་འདུག། Putin need Ukraine without Ukrainians. ཕུ་ཊིན་ལ་ཡུ་ཀུ་རེན་གྱི་ས་དགོས་ཀྱི་ཡོད་རེད། ཡུ་ཀུ་རེན་གྱི་མི་མང་དགོས་ཀྱི་མེད་རེད། འདི་ནི་འཇིགས་སྐུལ་རིང་ལུགས་ཀྱི་བྱེད་སྟངས་རེད། ང་ཚོས་ཡུ་ཀུ་རེན་གྱི་མི་མང་རྣམས་ཨུ་རུ་སུའི་སེམས་ཞུམ་དུ་བཅུག་འདོད་ཡོད་ཙང་ཚང་མར་སེམས་ཁྲལ་སྐྱེ་གི་ཡོད་རེད། འོན་ཀྱང་སེམས་ཞུམ་རྒྱུའི་ཚབ་ལ་ཚང་མ་ཁོང་ཁྲོ་ཞེ་དྲག་ལངས་བསྡད་ཡོད་རེད། གཞུང་གི་ལས་བྱེད་པས་ཟེར་ན་ཐོག་བརྩེགས་མང་པོ་ཡོད་པའི་སྡོད་ཁང་ཞིག་ལ་ཨུ་རུ་སུས་རྒོལ་རྡུང་བཏང་བའི་མཚོན་ཆ་བཀག་ཐུབ་ཡོད་ཀྱང་ཆག་རོ་ཕོག་ནས་མི་གཅིག་གྲོངས་པ་དང་གཞན་ཁག་ཅིག་ལ་རྨས་སྐྱོན་ཕོག་ཡོད་འདུག། ཡུ་ཀུ་རེན་གྱི་དམག་སྡེ་འཛིན་སྐྱོང་ལས་ཁུངས་ཀྱིས་འདི་ནི་རྒོལ་རྡུང་གཞི་རྒྱ་ཆེན་པོར་བརྩིས་འདུག། ཡུ་ཀུ་རེན་གྱིས་ནུབ་ཕྱོགས་རྒྱལ་ཁབ་ཁག་གི་མཚོན་ཆའི་རྒྱབ་སྐྱོར་ལ་བརྟེན་ནས་དཔྱིད་ཀར་ཕར་རྒོལ་ཆེན་པོ་བྱེད་རྒྱུའི་འཆར་གཞི་ཡོད་པས། སྲིད་འཛིན་ཝོ་ལོ་ཏི་མིར་ཛེ་ལན་སི་ཀི་ཡིས་ཕར་རྒོལ་གྱི་དུས་ཚོད་གཏན་འཁེལ་ཚར་བ་ཡིན་ཅེས་གསུངས་འདུག། ཨུ་རུ་སུའི་གཞུང་གིས་བྷ་ར་ཟིལ་དང་རྒྱ་ནག་གི་བར་འདུམ་གྱི་འབད་བརྩོན་ལ་དགའ་བསུ་ཞུས་པ་དང་སྦྲགས། ཞི་བའི་གྲོས་མོལ་མུ་མཐུད་རྒྱུའི་ལངས་ཕྱོགས་བཟུང་ཡོད་པ་རེད། འོན་ཀྱང་ཡུ་ཀུ་རེན་གཞུང་གིས་ཡུ་ཀུ་རེན་གྱི་ས་ཁོངས་ནས་ཨུ་རུ་སུའི་དམག་མི་ཡོངས་རྫོགས་ཕྱིར་འཐེན་བྱེད་རྒྱུ་ནི་དམག་ཐག་ཆོད་རྒྱུའི་ཐབས་ལམ་ཉག་གཅིག་དེ་ཡིན་ཅེས་ནན་བརྗོད་བྱས་འདུག། རོའི་ཊར་གསར་ཁང་གི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་དབྱངས་འཛོམས་ཡིན། ཨ་མི་རི་ཀ་དང་རྒྱ་ནག་གི་དབར་ལ་ཚོང་འབྲེལ་དང་བདེ་འཇགས་ཀྱི་གནད་དོན་ད་ག་ནང་བཞིན་ཕྱི་ཟླ་2པའི་ནང་ལ་རྒྱ་ནག་གི་གསང་མྱུལ་ལྒང་བུ་ཞིག་ཨ་མི་རི་ཀའི་བར་སྣང་གི་ཐོག་ལ་གཏོར་སྐྱོན་བཏང་པ་སོགས་ཀྱི་གནས་ཚུལ་འདི་དག་ལ་བརྟེན་ནས་ཡུལ་གཉིས་ཀྱི་འབྲེལ་ལམ་གྱི་ཐོག་ལ་དོ་ཕོག་ཆེན་པོ་ཞིག་བྱུང་ཡོད་ཀྱང་། ཉེ་ཆར་སྲིད་འཛིན་ཇོ་བྷའི་ཌེན་གྱིས་ཡུལ་གཉིས་ཀྱི་དབར་ལ་འབྲེལ་ལམ་དེ་བསྐྱར་དུ་ཇེ་བཟང་དུ་འགྲོ་བའི་རེ་བ་ཡོད་ཅེས་གསུངས་པའི་ཉིན་ཤས་ཀྱི་རྗེས་སུ་ཉེ་ཆར་གཟའ་འཁོར་འདིའི་ནང་ལ་རྒྱ་ནག་གི་ཚོང་དོན་བློན་ཆེན་ཝང་ཝེན་ཏའོ་ཡིས་ཨ་མི་རི་ཀའི་ནང་ཡོང་སྟེ་ཨ་མི་རི་ཀའི་ཚོང་དོན་དྲུང་ཆེ་ཇི་ན་རའི་མོན་ཌོ་དང་ཚོང་འབྲེལ་སྐུ་ཚབ་ཁེ་ཐི་རིན་ཐའི་རྣམ་གཉིས་ གཉིས་དང་མཇལ་འཕྲད་གནང་ཡོད་པ་སོགས་ཀྱི་སྐོར་ལ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ཕེ་ཚི་ཝི་ཏི་ཀུ་སི་ཝ་ར་གིས་བཏང་བའི་གནས་ཚུལ་དེ་སྙན་སྒྲོན་ཞུ་གི་ཡིན། ཉེ་ཆར་ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་གྱིས་ཨ་མི་རི་ཀ་དང་རྒྱ་ནག་གི་དབར་ལ་འབྲེལ་བའི་སྐོར་ལ་སྔོན་བརྡ་ཁ་གསལ་ཞིག་གནང་ཡོད་པ་རེད། དོས་སྐྱེལ་རླངས་འཁོར་གཉིས་ཙམ་གྱི་ཤོང་ཚད་ཀྱི་གསང་མྱུལ་གྱི་འཕྲུལ་ཆས་འཁྱེར་བའི་གླེན་རྟགས་ཅན་གྱི་ལྒང་བུ་ཞིག་ང་ཚོ་ཨ་མི་རི་ཀའི་བར་སྣང་གི་ཐོག་ལ་འཕུར་འགྲུལ་བྱས་པའི་རྐྱེན་གྱིས་ཕན་ཚུན་གྲོས་མོལ་བྱེད་རྒྱུའི་ཆ་རྐྱེན་ཚང་མ་ལ་འགྱུར་བ་ཕྱིན་པ་རེད། ཡིན་ན་ཡང་རིང་མིན་ཡུལ་གཉིས་ཀྱི་བར་འབྲེལ་བ་དེ་ལྷོད་ཡངས་སུ་འགྲོ་གི་རེད་བསམ་གྱི་འདུག་དེ་ཡང་སྲིད་འཛིན་ཇོ་བྷའི་ཌེན་གྱིས་ལྐུགས་རྟགས་ཅན་གྱི་ལྒང་བུ་ཞེས་གསུངས་པ་དེ་ནི་འདི་ལོ་ཕྱི་ཟླ་2་པའི་ནང་ལ་རྒྱ་ནག་གི་གསང་མྱུལ་ལྒང་བུ་ཞིག་ཨ་མི་རི་ཀའི་མངའ་ཁོངས་བར་སྣང་གི་ཐོག་ལ་འཕུར་འགྲུལ་བྱས་པའི་དོན་རྐྱེན་འདི་ལ་ཨ་མི་རི་ཀའི་སྲིད་དོན་ཚོགས་པ་གཉིས་ཀའི་ཁྲོད་དུ་ངོ་རྒོལ་གྱི་འུར་སྒྲོག་ཆེན་པོ་ཞིག་བྱུང་རྐྱེན་གྱིས། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཀེན་གྱིས་རྒྱ་ནག་གི་རྒྱལ་ས་པེ་ཅིང་དུ་འཚམས་གཟིགས་དུ་ཕེབས་འཆར་ཡོད་པ་དེ་ཕྱིར་འཐེན་གནང་དགོས་བྱུང་ཡོད་པ་རེད། It's a violation of our sovereignty. དོན་རྐྱེན་འདི་ནི་ཨ་མི་རི་ཀའི་རྒྱལ་སྲིད་མངའ་དབང་གི་ཐོག་ལ་རྩིས་མེད་མཆོང་བརྒལ་རེད། འདི་ནི་རྒྱལ་སྤྱིའི་ཁྲིམས་ལུགས་ལ་རྩིས་མེད་མཆོང་བརྒལ་ཞིག་ཀྱང་རེད། འོན་ཀྱང་ཉེ་ཆར་གྲོང་ཁྱེར་ཝི་ཡེ་ནའི་ནང་ལ་ཨ་མི་རི་ཀའི་རྒྱལ་དོན་བདེ་སྲུང་སློབ་སྟོན་པ་ཇེག་ས་ལི་ཝན་གྱིས་རྒྱ་ནག་གི་ཕྱི་འབྲེལ་མི་སྣ་ཝང་དབྱི་དང་ལྷན་འཛོམས་ཤིག་གནང་བའི་རྗེས་སུ། ཨ་མི་རི་ཀས་ལྒང་ཕུག་གི་དོན་རྐྱེན་འདིའི་ཕྱི་རོལ་དུ་མདུན་སྐྱོད་བྱེད་རྒྱུའི་རྣམ་པ་ཞིག་བཏོན་ཡོད་པ་རེད། དེའི་རྗེས་སུ་རེས་གཟའ་ཕུར་བུའི་ཉིན་མོ་ཨ་མི་རི་ཀའི་ཚོང་དོན་དྲུང་ཆེ་ཇི་ན་རའི་མོན་དོ་དང་རྒྱ་ནག་གི་ཚོང་དོན་མི་སྣ་ཝང་ཝེན་ཏའོ་རྣམ་གཉིས་མཇལ་འཕྲད་ཐེ་བའི་ཕྱོགས་གཉིས་ཀྱི་དབར་ལ་འབྲེལ་གཏུག་རིམ་པ་ཞིག་ཀྱང་བྱུང་བཞིན་པ་རེད། To have these channels open. བརྒྱུད་ལམ་འདི་ཚོ་སྒོ་ཕྱེ་རྒྱུ་འདི་ནི་རྒྱ་ནག་དང་མཉམ་དུ་ང་ཚོའི་འཐབ་ཇུས་ཀྱི་གཞི་རྩའི་ཆ་རྐྱེན་ཞིག་རེད། དེང་སྐབས་འགྲན་བསྡུར་དང་མཉམ་འབྲེལ་དེ་གཉིས་སྤྱི་སྙོམས་བྱ་རྒྱུའི་ཟུང་འབྲེལ་གྱི་འཐབ་ཇུས་ཤིག་འཛིན་དགོས་པ་རེད། སྐུ་ཞབས་ཡོན་སན་གྱིས་གསུངས་དོན་བྱས་ན། ཨ་མི་རི་ཀས་རྒྱ་ནག་དང་མཉམ་དུ་སྟོབས་ཆེན་རྒྱལ་ཁབ་ཀྱི་འགྲན་བསྡུར་བྱེད་པ་དང་དུས་མཉམ་དུ། གནམ་གཤིས་འགྱུར་ལྡོག་དང་ཁྲིམས་འགལ། མྱོས་རྫས་ནག་ཚོང་སོགས་ཀྱི་གནད་དོན་ཁག་གི་ནང་ལ་ཕན་ཚུན་མཉམ་འབྲེལ་ཇེ་ཆེར་གཏོང་ཐབས་སུ་འབད་བརྩོན་བྱེད་བཞིན་པ་དེ་དག་ལས་གལ་འགངས་ཆེ་བར། ཨ་མི་རི་ཀས་ཡུཀ་རེན་གྱི་དམག་འཁྲུག་འདིའི་ནང་ལ་རྒྱ་ནག་གིས་མཐུན་འགྱུར་གྱི་ཤུགས་རྐྱེན་ཞིག་བྱེད་རྒྱུར་རེ་འདུན་བྱེད་ཀྱི་ཡོད་པ་རེད། དེའི་བར་ན་རྒྱ་ནག་གིས་ཀྱང་ཨ་མི་རི་ཀས་རྒྱ་ནག་གི་འཕྲུལ་རིག་ཚོང་ཟོག་གི་ཐོག་ལ་དམ་དྲག་ཐེབས་པའི་རྒྱ་ནག་རང་ཉིད་ཀྱི་རྩ་ཆེར་འཛིན་པའི་གནད་དོན་ཁག་གི་ནང་ལ་ཁེ་ཕན་ཐོབ་ཐབས་ཀྱང་བྱེད་ཀྱི་ཡོད་པ་རེད། ཨ་མི་རི་ཀ་དང་རྒྱ་ནག་གི་དབར་ལ་འབྲེལ་ལམ་ཇེ་བཟང་དུ་གཏོང་རྒྱུའི་ཆ་རྐྱེན་དུ་འགྱུར་སྲིད་པའི་གནས་ཚུལ་གལ་ཆེན་གཅིག་ནི། འདི་ལོ་ཕྱི་ཟླ་11་པའི་ནང་ལ་ཨ་མི་རི་ཀས་གྲོང་ཁྱེར་སན་ཧྥ་རན་སིས་ཀོའི་ནང་ལ། ཨེ་པེག་གམ་ཨེ་ཤི་ཡ་ཞི་བདེ་རྒྱ་མཚོ་དཔལ་འབྱོར་མཉམ་འབྲེལ་མཐུན་ཚོགས་ཀྱི་དབུ་ཁྲིད་རྣམ་པའི་ཚོགས་འདུ་གཙོ་སྐྱོང་གནང་གི་ཡོད་པ་དེ་ཡིན་པ་རེད། For Xi Jinping, who feels as if he is one of the founders. ཞི་ཅིན་ཕིན་གྱིས་རང་ཉིད་ཨེ་པེག་ཡུལ་ཁག་མཐུན་ཚོགས་དེ་དབུ་བརྙེས་མཁན་གྲས་ཤིག་ཡིན་བསམ་གྱི་ཡོད་ཙང་ཚོགས་འདུ་འདིའི་ནང་ལ་ཡོང་འདོད་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་ཙང་གལ་སྲིད་ཚོགས་འདུ་འདིའི་ནང་ལ་ཨུ་རུ་སུའི་སྲིད་འཛིན་པུ་ཏིན་མེད་པར་ཞི་ཅིན་ཕིན་གཅིག་པུ་ཡོང་བ་ཡིན་ན་སྲིད་འཛིན་ཇོ་བྷའི་ཌེན་ལ་རྒྱལ་ཁ་ཆེན་པོ་ཞིག་ཆགས་ཀྱི་རེད། The cap of the Biden administration. གལ་སྲིད་འདི་ལོའི་ལོ་མཇུག་ཏུ་ཨེ་པེག་ཨེ་ཤི་ཡ་ཞི་བདེ་རྒྱ་མཚོའི་ཡུལ་ཁག་མཐུན་ཚོགས་ཀྱི་ཆེས་མཐོའི་ཚོགས་འདུ་འདིའི་ནང་ལ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་གྱིས་མཉམ་ཞུགས་བྱས་ཚེ། སྲིད་འཛིན་ཇོ་བྷའི་ཌེན་དང་མཉམ་དུ་ལོགས་སུ་མཇལ་འཛོམས་ཤིག་བྱ་རྒྱུའི་གོ་སྐབས་ཡོང་སྲིད་པ་དང་། སྔ་ལོའི་ཕྱི་ཟླ་11་པའི་ནང་ལ་གྲོང་ཁྱེར་སྦར་ལིན་གྱི་ནང་ལ་G20་འབྱོར་ལྡན་རྒྱལ་ཁབ་20འི་ཚོགས་འདུ་འདི་ནས་བཟུང་སྲིད་འཛིན་རྣམ་གཉིས་གདོང་ཐུག་མཇལ་འཕྲད་ཐེངས་གཉིས་པ་ཞིག་བྱེད་སྲིད་པ་རེད། གནས་ཚུལ་འདི་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ནོར་བུ་བསམ་འཕེལ་ཡིན། The Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ནས་གསར་འགྱུར་སྙན་སྒྲོན་ཞུ་གི་ཡོད། ད་ལྟ་ང་ཚོའི་ལས་རིམ་འདི་མཇུག་བསྡོམས་མ་ཞུས་པའི་སྔོན་ལ་རྒྱལ་སྤྱིའི་གསར་འགྱུར་མདོར་བསྡུས་གཞན་ཁག་ཅིག་སྙན་སྒྲོན་ཞུ་རྒྱུའི་ཐོག་མ་དེ་ལ། བྱང་ཀོ་རི་ཡ་ཡིས་དེ་རིང་དམག་དོན་གསང་མྱུལ་གྱི་འཁོར་སྐར་ཞིག་གློད་གཏོང་བྱས་པ་དེ་འཕྲུལ་ཆས་ལ་སྐྱོན་ཤོར་བྱུང་སྟེ་ལམ་ལྷོང་མ་བྱུང་བའི་གནས་ཚུལ་དེ་ཁོང་ཚོས་དེ་རིང་ངོས་ལེན་བྱས་ཡོད་པ་དང་། དུས་མཉམ་དུ་དམག་དོན་གྱི་གསང་མྱུལ་འཁོར་སྐར་གཞན་ཞིག་གློད་གཏོང་བྱ་རྒྱུའི་གསལ་བསྒྲགས་བྱས་ཡོད་པ་རེད། བྱང་ཀོ་རི་ཡ་ཡིས་དམག་དོན་གསང་མྱུལ་འཁོར་སྐར་དེ་གློད་གཏོང་བྱེད་པའི་སྐབས་དེ་ལ་ལྷོ་ཀོ་རི་ཡའི་གཞུང་གིས་མི་མང་ཚོ་ལ་དམག་འཁྲུག་དུས་སྐབས་ཀྱི་ཛ་དྲག་གི་ཉེན་བརྡ་བཏང་བའི་རྐྱེན་གྱིས་ལྷོ་ཀོ་རི་ཡའི་མི་མང་རྣམས་ཡུན་ཙམ་གྱི་རིང་ལ་འཇིགས་སྣང་འུར་འདྲོག་ཧ་ཅང་ཆེན་པོ་བྱུང་ཡོད་ཀྱང་། བྱང་ཀོ་རི་ཡའི་འཁོར་སྐར་དེ་ལྷོ་ཀོ་རི་ཡའི་ནུབ་ཕྱོགས་མཚོ་གླིང་ཞིག་གི་ནང་ལ་ལྷུང་སྟེ་ཆག་རོར་གྱུར་ཡོད་པའི་གནས་ཚུལ་ཐོན་ཡོད་པ་རེད། དེ་དང་ཆབས་ཅིག་ད་རེས་ད་ལྟ་ང་ཚོས་གསར་འགྱུར་མདོར་བསྡུས་གཞན་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་ཨན་ཐོ་ནི་ཡོ་བྷི་ལིན་ཀེན་གྱིས་སུའེ་ཏེན་ཡུལ་དུ་གཟིགས་སྐོར་དུ་ཕེབས་ཏེ། སུའེ་ཏེན་ཡུལ་གྱི་སྲིད་བློན་སྐུ་ཞབས་ཨུལ་ཧྥ་ཁྲིས་ཏར་སན་དང་མཇལ་འཕྲད་གནང་ཡོད་པ་རེད། སྐུ་ཞབས་བྷི་ལིན་ཀེན་གྱིས་ཨེ་ཊ་ལན་ཊིག་རྒྱ་མཚོ་ཕན་ཚུན་གྱི་དབར་ལ་བདེ་འཇགས་དང་དཔལ་འབྱོར་གྱི་གནད་དོན་ཁག་གི་ཐོག་ལ་མཉམ་འབྲེལ་རྒྱ་སྐྱེད་དང་གཏིང་ཟབ་ཏུ་གཏོང་རྒྱུའི་དོན་དུ། སུའེ་ཏེན་དང་ནོར་ཝེ། ཧྥིན་ལན་བཅས་བྱང་ཕྱོགས་ཡུ་རོབ་ཀྱི་རྒྱལ་ཁབ་ཁག་ཏུ་འཚམས་གཟིགས་སུ་ཕེབས་ཡོད་པ་རེད། ཨུ་རུ་སུ་ཡིས་ཡུ་ཁུ་རེན་གྱི་ཐོག་ལ་བཙན་འཛུལ་དམག་འཁྲུག་དེ་འགོ་འཛུགས་བྱས་པ་ནས་བཟུང་། སུའེ་ཏེན་དང་ནོར་ཝེ། ཧྥིན་ལན་བཅས་ཨུ་རུ་སུའི་ས་མཚམས་ཉེ་འབྲེལ་ཡིན་པའི་རྒྱལ་ཁབ་དེ་དག་གིས་བྱང་མཚོ་ཨེ་ཊ་ལན་ཊིག་དམག་དོན་ཆིངས་ཡིག་སྒྲིག་འཛུགས་ཀྱི་འཐུས་མིའི་ཁོངས་སུ་འཛུལ་ཞུགས་བྱ་རྒྱུར་འབད་བརྩོན་བྱེད་བཞིན་པ་རེད། བལ་ཡུལ་གཞུང་གིས་རི་འཛེགས་པ་ཤར་པ་བསྟན་འཛིན་ནོར་རྒྱས་དང་ཨེཌ་མན་ཧི་ལ་རི་རྣམ་གཉིས་ཀྱིས་གངས་རི་ཇོ་མོ་གླང་མའི་རི་རྩེར་འཛེགས་ནས་ལོ་ངོ་70་འཁོར་བའི་དུས་དྲན་གྱི་དགའ་སྟོན་མཛད་སྒོའི་ཐོག་ལ་རི་འཛེགས་པ་ཕུལ་བྱུང་ཁག་ཅིག་ལ་གཟེངས་རྟགས་གནང་ཡོད་པ་རེད། རི་འཛེགས་པའི་མཐུན་ཚོགས་དང་ཤར་པ་ལམ་སྟོན་པ་དང་དེ་བཞིན་གཞུང་འབྲེལ་མི་སྣ་གཙོས་པའི་མི་མང་བརྒྱ་ཕྲག་མང་པོས་དུས་དྲན་སྲུང་བརྩི་ཞུ་རྒྱུའི་ཆེད་དུ་རྒྱལ་ས་ཀཐ་མན་ཌུའི་ནང་ལ་འདུ་འཛོམས་བྱས་ཏེ། དགའ་སྟོན་གྱི་མཛད་སྒོ་གཟབ་རྒྱས་ཀྱི་ཐོག་ལ། འདི་ལོ་འཛམ་གླིང་གི་ནང་ལ་གངས་རི་ཇོ་མོ་གླང་མའི་རི་རྩེར་ཐེངས་28་འཛེགས་མཁན་ཐོག་མ་དུ་གྱུར་པ་རི་འཛེགས་པ་ཀ་མི་རི་ཏ་དང་། འཛམ་གླིང་གི་ནང་ལ་རི་རྩེ་མཐོ་ཤོས་14་ལ་འཛེགས་མཁན་ས་ནུ་ཤེར་པ་སོགས་བལ་ཡུལ་གྱི་རི་འཛེགས་པ་ཕུལ་བྱུང་བ་རྣམས་ལ་ཆེ་བསྟོད་གནང་ཡོད་པ་རེད། ཕྱི་ཟླ་5་པའི་ཚེས་29་ཉིན་མོ་འདི་ནི་བལ་ཡུལ་གྱི་ནང་ལ་ལོ་ལྟར་དེ་སྔ་རི་འཛེགས་པ་ཨེཌ་མན་ཧི་ལ་རི་དང་ཤར་པ་བསྟན་འཛིན་ནོར་རྒྱས་གཉིས་ཀྱིས་གངས་རི་ཇོ་མོ་གླང་མའི་རི་རྩེར་ཐོག་མར་འཛེགས་པའི་ཉིན་མོ་དེ་ལ་རྗེས་དྲན་གྱི་ཉིན་མོར་སྲུང་བརྩི་ཞུ་གི་ཡོད་པ་རེད། ཏུར་ཀི་ཡུལ་གྱི་ནང་ལ་སྲིད་འཛིན་ལས་ཐོག་པ་རེ་ཇིབ་ཐ་ཡིབ་ཨེར་དོ་ཝན་ལ་བསྐྱར་དུ་སྲིད་འཛིན་འོས་འདེམས་རྒྱལ་ཁ་ཐོབ་པ་ནས་བཟུང་ཁ་སང་ཐོག་མར་རྒྱལ་ས་ཨན་ཁ་རའི་ནང་ལ་མང་ཚོགས་མཛད་སྒོ་ཞིག་གི་ཐོག་ལ་གསུང་བཤད་གནང་སྟེ། ཁོང་ལ་རྒྱལ་ཁ་ཐོབ་པ་འདི་ནི་རྒྱལ་ཁབ་ཀྱི་ལས་དབང་ཡིན་པ་འགྲེལ་བརྗོད་གནང་སྟེ། རྒྱལ་ཡོངས་མི་མང་གིས་རྒྱལ་ཁབ་ཀྱི་བདེ་འཇགས་ཀྱི་དོན་དུ་ཁོང་ལ་ཡིད་ཆེས་བློས་འགེལ་གནང་བ་དེ་ལ་ཐུགས་རྗེ་ཆེ་ཞུ་གི་ཡོད་ཅེས་གསུངས་པ་དང་། ད་ཆ་རྒྱལ་ཁབ་གཅིག་སྒྲིལ་བྱེད་དགོས་པའི་འབོད་སྐུལ་གནང་ཡོད་པ་རེད། འོན་ཀྱང་ཁོང་གི་ཁ་གཏད་སྲིད་འཛིན་འོས་མི་ཁེ་མཱལ་ཁི་ལིཤ་ད་རོག་ལོ་ཡིས་ད་རེས་ཀྱི་སྲིད་འཛིན་འོས་བསྡུ་འདི་ནི་དྲང་བདེན་ཞིག་བྱུང་མེད་པ་དང་། རྒྱལ་ཁབ་ཀྱི་མཐུན་རྐྱེན་ཡོངས་རྫོགས་སྲིད་དོན་ཚོགས་པ་གཅིག་དང་མི་སྒེར་གཅིག་གི་ཁེ་ཕན་གྱི་དོན་དུ་བེད་སྤྱོད་བྱས་ཡོད་པའི་སྐྱོན་བརྗོད་གནང་ཡོད་པ་རེད། ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་ལྷོ་ཨ་མི་རི་ཀའི་རྒྱལ་ཁབ་ཁག་གི་དབུ་ཁྲིད་ཚོས་ནུས་ཤུགས་ལས་དོན་དང་ཁྲིམས་འགལ་རུ་ཚོགས་ལ་འཐབ་རྩོད། དེ་བཞིན་དཔལ་འབྱོར་བཅས་ཀྱི་ནང་ལ་མངའ་ཁུལ་གྱི་རྒྱལ་ཁབ་ཁག་གི་དབར་ལ་མཉམ་འབྲེལ་བསྐྱར་གསོ་བྱེད་རྒྱུའི་དོན་དུ་ལྷན་འཛོམས་གནང་ཡོད་པ་རེད། ལྷོ་ཨ་མི་རི་ཀའི་རྒྱལ་ཁབ་ཁག་གི་མཐུན་ཚོགས་ཞེས་འབོད་པ་འདིས་མངའ་ཁུལ་གྱི་རྒྱལ་ཁབ་12་ནང་ཁུལ་དུ་མཉམ་འབྲེལ་སྲ་བརྟན་དང་རྒྱུན་འཛིན་བྱ་རྒྱུར་དམིགས་ཏེ་ལོ་ངོ་15འི་སྔོན་དུ་གསར་འཛུགས་བྱས་པའི་མཐུན་ཚོགས་ཤིག་ཡིན་པ་རེད། འོན་ཀྱང་གླིང་ཆེན་འདིའི་ནང་གི་སྲིད་དོན་གྱི་འགྱུར་འགྲོས་དང་ཕན་ཚུན་ཕྱོགས་རིས་འཐེན་འཁྱེར་སོགས་ལ་བརྟེན་ནས་ཁ་འཐོར་དུ་ཕྱིན་ཡོད་ཀྱང་། ལོ་ངོ་9་ལྷག་ཙམ་གྱི་རྗེས་སུ་ད་རེས་ཀྱི་ལྷན་འཛོམས་ཐོག་མ་འདིའི་ནང་ལ་ལྷོ་ཨ་མི་རི་ཀའི་རྒྱལ་ཁབ་ཁག་གི་སྲིད་འཛིན་11་གིས་མཉམ་ཞུགས་གནང་སྟེ་མངའ་ཁུལ་གྱི་བདེ་དོན་དང་འབྲེལ་བའི་གནད་དོན་ཁག་གི་ཐོག་ལ་བཀའ་འཁྲོལ་གནང་ཡོད་པ་རེད། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པ་ཡིན། ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་དྲ་སྣང་གི་བོད་དང་དྲ་བརྙན་གྱི་གསར་འགྱུར་དང་ད་ག་ནང་བཞིན་ང་ཚོའི་རླུང་འཕྲིན་གྱི་ལས་རིམ་ཁག་གསན་གཟིགས་གནང་རྒྱུ་ཡོད་པས་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com བཅས་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།